འདི་ཡིན་ས་མ་རེད། འདི་ཡིན་ན། དེ་ལྟད་མོ་དག་ལས་རོ་དང་། ཡིན་ད། All right, we're good, we're ཚེ་རིང་ནད་ཉུང་། ཨོ་ཡ། ཨོ་ཡ། Thank you. I will put this for you. Thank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  you. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། How are you? Fine. How are you? Good. Yes, it was okay. ཚེ་རིང་། Yes. ཊི་ཀེ་ཊི་ཡོད། ང་ཚོ་ཊི་ཀེ་ཊི་གང་། ཊི་ཀེ་ཊི། བདེ་ལེགས། She's scared. She's a shadow last time. Hello. How are you? Good. Yeah, yeah. Okay, all right. All right. Hello. Prosecco, yeah. Yeah. Water on the way down, we have peaches. Yeah, yeah. How are you? ཡ། Blue Cinema། 4 years, 6 branches བཏང་ནས། ཨ་ནི་འོག་ལ་ཝེལ་ཀམ་ཡོད་སྙིང་རྗེ་ཞུ་དུ་ཤ། ཨ་ནི་ང་ཚོ་གི་ཁུ་རུ་མེམ་བར་དང་གཞན་པའི་ལ་ ཁོ་ཚང་མ་འོག་འདུག་ད། ཨ་ནི་མི་མང་ཆེ་ཡ་ཧོལ་ནང་ལྟ་གི་འདུག་ཡ། ང་ཚོ་དེ་ཡར་སླེབས་ཡིན། དེ་བ་བསྡད་ས་ཕུལ་རེད། ཚང་མ་པེག་རེད། དེ་སྒང་འདི་འདུག་དེ་ང་ཚོ་རོགས་པ་ཚང་མ་སླེབས་པ། དེ་སྒང་ད་ལྟ་ཏི་སི་སྟོང་པ་འདུག་ཡ། མང་ཆེ་བསྡད་ས་བསྡམས་བཞག་ཤག Sehr verehrte Damen und Herren, herzlich willkommen zu der ersten Filmpremiere in der Schweiz von Vier Rivers, Four Rivers and Six Ranges. རྣམ་པ་ལྷན་རྒྱས་ཚང་མ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་དགོང་དག་སུད་སི་ཡོངས་འཛོམས་ནང་ལ་ཐེངས་མ་དང་པོ་གཟིགས་མོ་གི་གློག་བརྙན་འདི་བསྟན་གནང་གི་རེད། ཆུ་བཞི་སྒང་དྲུག་ཟེར་ནས་མཚན་འདི་བཏགས་གནང་གི་རེད། ཨ་ནི་ད་རིང་གང་ག་ལོ་ཕྱག་དཔེ་ནང་སྐུ་ཁམས་བཟང་། ངའི་མིང་བསྟན་འཛིན་དབང་མོ་ཡིན། ཨ་ནི་ད་རིང་དགོང་དག་ངས་མཛད་སྒོ་ངོ་སྤྲོད་ཞུ་མཁན་ཡིན། ད་རིང་ང་ཚོ་མི་མང་པོ་ཞེ་པོ་ཅིག་ཕེབས་པ་དཔེ་མི་སྲིད་ང་ཚོ་དགའ་པོ་བྱུང་། དགའ་ཚོར་ཆེན་པོ་བྱུང་། ང་རང་ད་རིང་ད་མཛད་སྒོ་ངོ་སྤྲོད་བྱེད་མཁན་བྱས་ནས་ད་སྐད་གཉིས་ནང་བྱེད་ཡ་ཡིན། གཞུག་གུ་དྲི་བ་དྲིས་ལན་ནང་ཡ་ནི་ཡང་སྐད་གཅིག་ནས་ཕར་གཞན་དག་དེ་ནང་ལ་ཕར་སྐད་སྒྱུར་བྱེད་ཡ་ཡིན། ད་དངོས་གནས་བྱས་ན་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་གློག་བརྙན་འདི་ད་ལྟ་གཟིགས་ཡུལ་ཡོད་རེད། དགོངས་འགལ་མེད་ཅིག་ཁུག་ཅིག་སྔོན་ལ་ཡ་ཅིག་བཀའ་མོལ་ཞིག་ཞུ་ཡ་ཡོད། Bestimmt sind Sie alle ungeduldig, jetzt diesen Film zu sehen. ཡོད་རེད། བོད་རིགས་8000་དེ་ཡོད་ཡག་གི་རྒྱུ་མཚན་དེ་གཅིག་བྱས་ན། ང་ཚོ་བོད་པའི་ཕྲུ་གུ་ཚོ་གཅིག་བྱས་ན་ཕྱི་རྒྱལ་ཚོ་ཞེ་དྲག་ཅིག་མཁྱེན་གྱི་མེད་འགྲོ། དེ་འདྲ་སོང་ཙང་གློག་བརྙན་འདི་ནང་ལ་ཡ་ང་ཚོ་དེ་སུད་སི་ནང་ལ་ཡ་བོད་དགོས་ཡ་བསྡད་དགོས་ཡ་གི་རྒྱུ་མཚན་འདི་ལན་ག་ལ་གང་འཚམ་རག་གི་རེད། Leide tun. Ihr seid tiefgläubig. Achtung, ich muss jetzt ein bisschen auf heilig spielen. ང་ད་དུས་ཚོད་ཚང་ཟུར་ལ་འགྲོ། ཏག་ལི་དང་ལྟད་མོ་ཏག་ལི་ཡིན་མི་མང་གྲས་དུ་མཐོང་དང་། བ་གི་སིཊ་གང་ཚ་ཕུལ་རེད། སིཊ་ཏག་ཏག་རེད། སྤྱི་བཏང་གི་འདི་ཧོལ་འདི་ག་རེ་སིཊ་གང་ཚ་ཕུལ་ཆགས་སོང་ལ་ཁ་ཚི་ནས་ཨ་ཙི་སོང་ལ་བཀྲམ་བཀྲམ་གི་འདུག་ཡ། ཡིན་ནས་མི་ཏག་ཏག་རེད་ཤོ། ཚང་མ་བསྡད་ས་ཟིན་ཚར་ཤག་ཨ་ནི་ཡ། ཁོ་ཚོ་ཊིམ་བཟོ་བ་འདུག་ད་ཡ། ད་པིག་ཅར་འགོ་བཙུགས་རྒྱུ་ར། ང་ཚོ་ད་ང་ཚོ་དེ་དུས་ཡོད་དེ་དེ་ཚང་མ་བསྡད་ས་ཟིན་ཤག་བ་ད་པེག་རེད་ཤག་ད་འགོ་བཙུགས་ལ་ད་འདོད་ཆུ་གཅིག་འདུག་ང་ཚོ་ཆུ་ཚོད་1་སྔོན་སླེབས་ཡིན་པ། ང་ཚོ་རོགས་པ་ཆུ་ཆུ་ང་ཚོ་རོགས་པ་ཚང་མ་སླེབས་ཡོད། བཀྲ་ཤིས་བདེ་ལེགས། Thank you. ཁོང་ཚོ་ལ་བཀའ་དྲིན་ཆེ། གློག་དེ་གི་མི་མང་པོ་མཐོང་མི་འདུག་བོད་སྐད་ག་འགྲིག་འདུག་ཨ། ཨོ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས་སྙིང་ཐག་པ་ནས། ཨ་ནི། ངེད་ཀྱི་ད་ལྟ་གློག་བརྙན་འདི་དང་། ང་རང་གི་པྲོ་ཌག་ཤན་ཀམ་པ་ནི་དང་། ངེད་ཀྱི་ཀོ་པྲོ་ཌིའུ་སར་རྡོ་རྗེ་དབང་འདུས་སྡེ་བ་ཚང་། ངེད་ཀྱི་འཁྲབ་མཁན། ངེད་ཀྱི་ཨེག་ཊར་ཚང་མ། ངེད་ཀྱི་ཁུ་རུ། ང་ཚོ་མི་300་ཤུ་ཊིང་སྐབས་ལ་རེད། པོསྟ་པྲོ་ཌག་ཤན་མི་200་རེད། ཊོ་ཊལ་མི་500་ཚབ་ཞུས། ཁྱེད་རང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བཀའ་དྲིན་ཆེ། ཚང་མ་ཕེབས་པ་དེ་ལ། Im Namen der gesamten Crew, der Postproduktion, seiner Firma. Grüezi. Danke. Dankeschön. So, ད་ང་དུས་ཚོད་ཞེ་དྲག་ལེན་གྱི་མེད། ང་ཚོ་མུ་བི་དེ་ཆུ་ཚོད་དང་པོ་ལ་ཏག་ཏག་འགོ་བཙུགས་ཡ་ཡིན་རེད་བ། ཨ་ནི་ཁྱེད་རང་ཚོ་སུའི་ཙེར་ལན་དེ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ངས་དམིགས་བསལ་བཟོ་ཡ་དེ་ངས་ཀྱི་ཁྱེད་རང་ཚོ་ལ་དོན་དག་འདི་ལབ་དགོས། ང་ཚོ་ག་ས། ད་ལྟ་རྗེས་ལ་དྲི་བ་དྲིས་ལན་ཡོད་རེད། གློག་བརྙན་ཚར་ནས། དྲི་བ་དྲིས་ལན་སྐབས་ལ་ད་ང་ཚོ་སྐད་ཆ་ཏིས་ག་ས་ལྷོད་ལྷོད་བྱས་ནས་ང་ཚོ་སྐད་ཆ་ཊོ་པིག་ཚང་མ་སྐོར་ལ་མང་པོ་བྱས། ཨ་ནི་བཀའ་ཐུགས་རྗེ་ཆེ་ལབ་དགོས་ཡ་མང་པོ་ཡོད་དེ་ལ། ཨ་ནི་ཚང་མ་བྱས། Es gibt danach noch eine Möglichkeit, nach dem Film alle Fragen, die ihr auf eurem Herzen habt, ihm zu stellen. Und jetzt wird er nicht sehr viel Zeit nehmen. Es ist bald 1 Uhr. Wir wollen pünktlich anfangen. ཡིན་ན་ཡང་དེ་ཁྱེད་རང་ཚོ་ཛུ་རིག་དེ་ད་ལྟ་མང་ཆེ་མཁྱེན་གསལ་རེད། སྤྱི་ཚོགས་དྲ་རྒྱ་དང་དེ་ཚོ་ལ་མཐོང་ཡོད་ཀྱི་རེད། ང་ཚོ་གློག་བརྙན་དེ་ད་འཛམ་བུ་གླིང་ག་བ་ག་ས་འགྲོ་བསྡད་ཀྱི་ཡོད་རེད། Film Festival, International Festivals མང་པོ་ཚུད་རེད། ཨ་ནི་ང་ཚོ་གི་བཙན་བྱོལ་སྦུག་ལ་སླེབས་ནས་ད་བོད་སྦུག་ལ་ང་ཞེ་དྲག་ཧ་གོ་གི་མེད། འདི་ད་ལྟ་ཏག་ཏག་ལབ་ཐུབ་མེད། ཡིན་ནའི་བཙན་བྱོལ་སྦུག་ལ་ང་ཚོ་རྒྱལ་རབས་སྦུག་ལ་བཙན་བྱོལ་གྱི་རྒྱལ་རབས་སྦུག་ལ་ང་ཚོ་གློག་བརྙན་ཐོག་ད་ང་ཚོ་བོད་པ་གི་སྒྱུ་རྩལ་གྱི་ལས་ཀ་དང་གློག་བརྙན་སྒང་ལ་ཨེ་འདྲས་དེ་འདྲས་བྱུང་ཡོད་མ་རེད། ས་ཆ་ཚང་མ་ལ་ཨ་རི་བྱང་ཨ་རི་དང་ཨ་རི་ཁེ་ན་ཌ་ད་ཡུ་རོབ་ཚང་མ་ཤོ་གང་ས་ཚང་མ་མི་ཏག་ཏག་བོད་པ་སོལ་ཌི་ཨའུཊ་རང་ཆགས་རེད། ད་འདི་ཚང་མ་ལོ་ལ་ཐུགས་རྗེ་ཆེ། Also er freut sich wahnsinnig, hier in der Schweiz zu sein, nachdem er schon eine, oftmals waren sehr viele Tibeter dabei und er dankt Ihnen heute, dass Sie hierher gekommen sind. ཕྱག་ཤུགས་ཆེན་པོ་གནང་རོགས་གནང་། ཁྱེད་རང་ཚོ་སོ་སོ་ཐོག་མ་ལ། བོད་མི་མང་ཚང་མ་ཐོག་མ་ལ། Applaus für Sie selber, dass Sie gekommen sind und für das tibetische Volk. ད་གློག་བརྙན་འདི་བཟོ་མཁན་ང་རང་རེད། ང་ཚོ་ཊིམ་ཆེན་པོ་རེད། མི་མང་པོ་རེད། རེད་བ། It takes an army to make a film. རྡོ་རྗེ་བདེ་བ་ཚང་ངའི་ཀོ་པྲོ་ཌིའུ་སར་རེད། ཁོ་རང་གིས་དེབ་དེ་བྲིས་ཡོད་རེད། ཁོ་རང་པཱ་ལགས་སྐོར་ལ་ཀུན་དགའ་བསམ་གཏན་བདེ་བ་ཚང་སྐོར་ལ། ངའི་ཨེག་ཊར་དང་མང་པོ་ཡོད་རེད། ཡིན་ནའི་གློག་བརྙན་འདི་བཟོ་མཁན་ཌི་རེག་ཊར་དང་ཀོམ་པོ་སར་མིའུ་ཛིག་པྲོ་ཌིའུ་སར་ཚང་མ་ངས་བྱས་རེད། ཡིན་ནའི་གློག་བརྙན་འདི་ངས་ཁྱེད་རང་ཚོ་ཚང་མ་ཆེད་དུ་བཟོས་རེད། ད་བོད་པ་ཚང་མ་ཆེད་དུ། Es braucht eine Armee, um einen Film zu machen und vor allem die དཔེ་ཁོ་ར་རྩ་ཆེན་པོ་དང་གལ་ཆེན་པོ་ཅིག་ང་ཚོ་བཙན་བྱོལ་སྦུག་ལ་བོད་པ་བསྡད་ས་དཔེ་ང་ཚོ་བོད་པ་བཙན་བྱོལ་སྦུག་ལ་སླེབས་ཚར་ནས་ད་དང་ཤོས་དང་ཕྱི་རྒྱལ་ལ་ཡོང་མཁན་དང་ཤོས་ཨ་ནི་གོ་སྐབས་མང་ཤོས་གོ་སྐབས་དང་ཤོས་མང་པོ་ཅིག་དེ་ལ་བྱུང་ཡོད་རེད། རེད་བ། ད་ཨིན་ཇི་སྐད་ལ་ལབ་ན་ང་ཚོ་གི་ཨིན་ཇི་དང་ཧྥ་རེན་ཆི་ལ་ལབ་ན་crème de la crème of the Tibetans དེ་ལ་ཕེབས་ཡོད་རེད། འདི་གསུངས་དང་། Für Khimsar Shenphen la, die Schweiz ist etwas ganz Besonderes, ganz Wichtiges, weil das war der Yes, but with that crème de la crème comes a very big responsibility. འདི་མཉམ་དུ་གོ་སྐབས་རག་ཡོད་རེད། སློབ་སྦྱོང་དཔེ་ཡག་པོ་རག་ཡོད་རེད། མི་དཔེ་དེ་ལ་ཚགས་ཚུད་པོ་ཞེ་པོ་ཅིག་ཆགས་ཡོད་རེད། བཙན་བྱོལ་སྦུག་ལ་ད་སློབ་སྦྱོང་ཡག་པོ་ཡོང་མཁན་དང་ཤོས་དང་ལས་ཀ་ཡག་པོ་ཡོང་མཁན་དངུལ་ཡག་པོ་བཟོ་མཁན་ཨ་ནི་སོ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 ་གི་སྤོབས་པ་ཨ་ནི་ཌིག་ནི་ཊི་དང་པ་རའིཌ་དང་སོ་སོ་མི་ཚེ་སྐྱེལ་སྟངས་ཅིག་ཡོད་རེད་པ། གོ་སྐབས་ཡག་ཤོས་མང་ཤོས་ཅིག་དེ་བྱུང་ཡོད་རེད། ད་དེ་ལ་མི་ཚང་དཔེ་ཡག་པོ་མང་པོ་ཡོད་རེད། སུད་སི་ལན་ལ་རེད་བ། ད་འདི་མཉམ་དུ། You know, like they say in English, with great opportunities and great power comes great responsibilities. ད་དེ་ལ་གོ་སྐབས་བྱུང་མཁན་མང་པོ་ཡོད་རེད། ད་འདི་མཉམ་དུ་ལས་འགན་ཆེན་པོ་ཅིག་ཡོད་རེད། ད་ལས་འགན་ལྟེ་བ་དེ་ང་ཚོ་ལུང་པ་ཤོར་རེད་ལབ་ནས་དེ་དྲན་པ་བྱེད་ཡ་ཡོད་མ་རེད་ཁྱེད་རང་ཚོ། In diesem Land voller Freiheiten und Möglichkeiten haben wir Tibeter und viele Leute eben auch die Verantwortung, etwas zu tun, sein Land nicht zu vergessen und etwas zu tun dafür. Ganz wichtig. Do you agree with me or no? Yes. All right, so you can clap. དཀའ་ལས་མང་པོ་ཞིག་རྒྱག་རེད། ཡིན་ནའི་ང་ཡུལ་ཤེས་མཁན་ཅང་མེད། དཀའ་ལས་རྒྱག་ཡ་དེ་ང་རང་གི་ལས་ཀ་དེ་དབྱིངས་རེད། ང་རང་གི་དཔེ་དགའ་པོ་ལས་ཀ་དེ་རེད། ཨ་ནི་ངེད་ཀྱི་ག་ལོ་ད་ང་ཚོ། This whole journey for me has been very spiritual because འཛམ་བུ་གླིང་ག་པར་འགྲོ་ནའི་བོད་པ་མི་མང་ཆོལ་ཁ་གསུམ་ཆ་ཆོས་ལུགས་ཚང་མ་སླེབས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་དཔེ་ཤུགས་ཆེན་པོ་འཛམ་བུ་གླིང་ལ་དང་ང་རང་ཚོ་བོད་པ་བུ་ལ་བསྟན་ཐུབ་ཀྱི་འདུག་དེ་གི་ཆ་ནས་ཨ་ནི་ང་རང་དཔེ་མ་སྲིད་ཀྱི་སྤོབས་པ་དང་ང་རང་དཔེ་མ་སྲིད་ཀྱི་ད་ག་ལོ་རེད། སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ང་རང་རེད་བ། ཨ་ནི་at the same time, yes. Also er sagte eben, es war für ihn viel, viel Arbeit, dieser Film und diese ganzen verschiedenen Rollen, die er in dieser ganzen Filmproduktionsphase gehabt hat. Aber er will Ihnen nicht sagen, wie schlimm das war, sondern er will Ihnen nur sagen, dass es für ihn ein spiritueller Weg gewesen ist, so, weil dieser Film hat so viele Menschen zusammengebracht, so viele Religionen. མི་གི་ཨིན་ཝེ་བྱས་ཚར་ནས་ང་ཚོ་བོད་པ་དཀའ་ངལ་འཕྲད་རྒྱུ་དང་ད་གོང་ས་མཆོག་ཚང་མ་དཀའ་ངལ་མང་པོ་འཕྲད། ལུང་པ་གང་ས་དཀའ་ངལ་འཕྲད་རེད་བ། ཨ་ནི་དེ་སྒང་ལ་ད་ཆུ་བཞི་སྒང་དྲུག་འགོ་བཙུགས་མཁན་ཁོ་རང་ཚོ་འགོ་ཁྲིད་བྱེད་མཁན་མགོན་པོ་བཀྲ་ཤིས་ཨ་འདུ་ཚང་ད་ཁོ་རང་ འདི་ཚོགས་པ་འདི་གི་ད་ཁོ་རང་འགོ་ཁྲིད་རེད། He is the founder, the leader. ཨ་མདོ་སྦྱིན་བདག་དང་ཁོ་རང་ཚོ་ཆུ་བཞི་སྒང་དྲུག་སྦུག་ལ་མང་པོ་ཅིག་ཡོད་རེད་བ། ཁོང་ཚོ་གི་དང་པོ་འདི་འགོ་བཙུགས་དུས་ག་ལ་རྒྱ་མི་ལ་ཁ་གཏད་བཅག་ཡ་ཆེད་དུ་བཙུགས་རེད། ད་འདི་ཚོགས་པ་འདི་འདི་དྲན་པ་བརྗེད་ཡ་ཡོད་མ་རེད། རྒྱ་མི་གཞུང་དང་རྒྱ་མི་དམག་མི་ལ་ཁ་གཏད་བཅག་ཡ་ཆེད་དུ་བཟོས་རེད། ཨ་ནི་འདི་བོད་མི་མང་རྒྱལ་ཡོངས་དོན་དག་ལ་བཟོས་རེད་ཁོ་རང་ཚོ། ལི་ཐང་དོན་དག་བཙུགས། ཨ་མདོ་ཚང་ལི་ཐང་ནས་རེད། འདི་ལི་ཐང་དོན་དག་ལ་བཙུགས་མ་རེད། ཁམས་དོན་དག་ལ་བཙུགས་མ་རེད། དབུས་གཙང་དོན་དག་ལ་བཙུགས་མ་རེད། ཨ་མདོ་དོན་དག་ལ་བཙུགས་མ་རེད། འདི་བོད་རྒྱལ་ཡོངས་དོན་དག་ལ་བཙུགས་རེད། སྐུ་མདུན་དོན་དག་ལ་བཙུགས་རེད། ང་ཚོ་གི་ཆོས་སྲུང་སྐྱོབ་བྱེད་དོན་དག་ལ་བཙུགས་རེད། Give her a big round of applause. What an amazing job she's doing. Amazing. All right, so on behalf of these warriors who deserve this respect and honor, long overdue, ཁོ་རང་ཚོ་ལ་གུས་ཞབས་དང་འདི་མཐོང་འདི་སྤྲད་རེ་ཐག་ཆོད་ཆེ་དྲགས་རེད། On behalf of the warriors, on behalf of all my team, on behalf of the film, on behalf of every single Tibet and Tibet lovers, Tibetans and Tibetan supporters, I dedicate this film to His Holiness's 90th birthday. And on behalf of my personal journey and my tough, lonely journey, I present to you ཆུ་བཞི་སྒང་དྲུག Four Rivers, Six Ranges. Thank you, sir. Hours later. Hey, good job, guys. Woohoo! ང་རང་ང་རང་གི་མི་ཚེའི་ལོ་རྒྱུས་དང་ནང་མི་དྲན་ནས་མིག་ཆུ་རེ་ཤོར་ནས་ངའི་མེ་ཀབ་གང་ག་ལོ་མེད་པ་ཆགས་སོང་། Mein ganzes Make-up ist weg wegen meinen Tränen. Das hat mich an meine Familiengeschichte auch erinnert. Und jetzt hoffe ich, dass ich mich erinnere, was ich sagen sollte. Was für ein wahnsinnig guter Film. Der Filmemacher Khimsar Shempela, er sagt, er sei kein Entertainer. Er sagt, er sei ein Künstler, ein Resistance, Widerstandskünstler. Und das hat man in seinem Stil hier in dem Film gesehen. Unglaublich. Und die ganze Filmmusik hat er selber gemacht. Kantonsrat und Stadtrat. Kantonsrat དང་ལྟད་མོ་བཟོ་མཁན་གྱི་གློག་བརྙན་གྱི་བཟོ་མཁན་གྱི་ཚང་མས་ད་ལྟ་ལྟད་མོ་ཞུ་བ་ཡ་ལམ་སང་ང་ཚོ་ཡོང་གི་མེད། ནང་མིའི་ལོ་རྒྱུས་ཡིན་ནའི་རེད། ཁྱེད་རང་གི་བསམ་བློ་བཏང་སྟངས་ག་རེ་ཟེར་དགོས་རེད། ཁྱེད་རང་གི་སྤོ་ལགས་ཀྱི་ད་ལོ་རྒྱུས་རེད་བ། དེ་འདྲས་སོང་ཙང་ཁྱེད་རང་གི་སྤོ་ལགས་ཐོག་ནས་ད་ཁྱེད་རང་སེམས་ཤུགས་ག་འདྲས་བྱུང་སོང་། Okay. ཐུགས་རྗེ་ཆེ་ར། Ich probiere das ein bisschen zu sagen, wie es mir geht. Also ལྟད་མོ་འདི་ལྟ་ལ་ལྟད་མོ་གཟིགས་མོ་འདི་དཔེ་ཧ་སོང་ད་ཡག་པོ་འདུག Und es hat mich wahnsinnig berührt, der Film. Ich glaube, es ist uns allen so gegangen. Ich habe nicht ganz gewusst, was mich erwartet. Chushi Gangdrug ist ein Begriff, eine Organisation, die wir alle kennen. Und der Film erinnert mich an die Geschichte, die wir alle hier im Saal und ganz ཁོ་རང་འདི་ད་ཁོ་རང་གི་པཱ་ལགས་དང་སྤོ་ལགས་གཉིས་ཆར་ལོ་སེམས་ཤུགས་ཆེན་པོ་དེ་འདྲ་ཡིན་པའི་ཐོག་ནས་ཁོ་རང་ཡང་སེམས་ཤུགས་ཡིན་མི་ཚེ་ནང་ཡང་སེམས་ཤུགས་བྱུང་སོང་། འདྲ་གསུངས་འདུག་རོབ་ཅིག་ཞུས་ཡིན་ན། A few moments later. ཡ་གའི་སི་ད་ང་ཚོ་ནང་ལ་སླེབས། ནང་ལ་ད་ང་ཚོ་དེ་དབྱར་སྐྱིད་བཏང་ས་བྱོས་ར། ད་ང་ཚོ་སྐྱིད་སྡུག་དབྱར་སྐྱིད་ར། ཕ་ཡི་ལྟད་མོ་དེ་ཚར་བ་ད་ང་ཚོ་ཡར་ལོག་སླེབས་ཡིན་པ། ཁ་ཅིག་ལ་ང་ཚོ་དེ་ལ་ཡང་སྐྱིད་སྡུག་དབྱར་སྐྱིད་བཏང་འདོད་ར། འོན་ཏེ་ཕྱིན་ནས་ཡར་ལོག་སླེབས་ཡིན། དེ་བཞིན་ད་ཕ་ག་ལ་ང་ཚོ་ལྟད་མོ་ལྟ་ཚར་ར། ང་ཚོ་འདི་ཕྱིན་མ་སོང་། མུ་མཐུད་ནས་བསྡད་བྱུང་མ་སོང་། ཁ་ལོར་ཡར་སླེབས་དགོས་ཐུག་སོང་ར། རོགས་པ་མང་པོ་ཡོད་ར། ལྟད་མོ་འདི་ད་ག་འདྲའི་འདྲ་ཚོར་བ་བྱུང་སོང་ལབ་ན། ང་རང་གི་ད་རེ་བའི་དངོས་གནས་ཤིག་སྤྲད་འོ་ར། ང་རང་ག་རེ་ཚོར་བ་སླེབས་མེད་འདི་ངས་ཤེས་ཀྱི་མ་རེད། ཡང་ང་ཨེག་སི་ཊ་ར་དེ་འདྲས་ཡང་རྐང་བཙུགས་ནས་ཤེས་དགོས་དེ་འདྲས་གང་ཡང་མེད་ར། དང་པོ་འགྲོ་དུས་སྐབས་སུ་བོད་པ་དཔེ་མང་པོ་འདུག་ར། ཨ་ནི་ཚོར་བ་དཔེ་ཡག་པོ་ག་ལབ་དགོས་རེད་ད། ཚོར་བ་དཔེ་ཨོ་ཁེ། ཡེ་སི། བོད་པ་ཡིས་བོད་པར་རྒྱབ་སྐྱོར་བྱེད་ཀྱི་འདུག་ཡེ་སི་ལབ་ཅོ། གུཌ་ལབ་ཅོ། ད་སོ་སོ་ཡེ་སི་ལ་པ་རའུ་ཌི་ཕིལ་འདུག་བྱེད་སི་ཡ། ཨ་མིན་ད་ཡག་པོ་ར། ཨ་ནི་ཅིག་ཁོ་རང་སྙིང་རྗེ་དེ་འདྲའི་དཀའ་ལས་མང་པོ་རྒྱག་ཡོད་རེད། ད་འདི་ང་ཚོ་ལྟད་མོ་ལྟ་དུས་མཐོང་ཡོད་ར། ཁོ་རང་གིས་དཀའ་ལས་ཧ་སི་རྒྱག་ཤག་ཁ་ནས་གཅིག་པུ་ལབ་པ་མིན་པ་བྱས། ཨ་ནི་ཡ་བོད་པ་མང་དྲགས་སླེབས་ཤག་ར། འོ་འདི་མཐོང་བ་དོ་ར་དཔེ་ཚོར་བ་དཔེ་སྐྱིད་པོ་སླེབས་སོང་ར། ཨ་ནི་ད་ནང་བཞིན་གཞན་པའི་ལགས་དང་ཌའི་རེག་ཊར། པྲོ་ཌིའུ་སར། ཨ་ནི་ཨེག་ཊར། ཨ་ནི་ཁུ་རུ་མེམ་བར་མང་ཆེ་ཕེབས་ཤག་ར། ཨ་ནི་ཚང་མ་ལོ་ཁོ་ཚོ་པར་འདུག་རྒྱ་དེ་ཤི་དུས་ང་ཚོ་འགྲོ་དུས་སྐབས་སུ། ང་ཚོ་ཡང་ཁ་ལོག་རེད། དེ་དུས་སྐབས་སུ་མི་མང་མཉམ་དུ་ད་ལྟ་པར་རྒྱག་དུས་ཚོད་མ་རེད། མི་མང་མཉམ་དུ་ལ་སི་ལ་རྒྱག་དུས་ཚོད་རག་རེད་ལ་སི་ར། ཁོ་རང་ཚོ་པར་རྒྱག་དེ་ཤི། ངས་བི་ཌི་ཡོ་དེ་སི་རྒྱག་ཡིན། སི་ཊར་ཊིང་ལ་ཡོད་མཐོང་ཡོད་རེད། ཨ་ནི་ནང་ལོགས་འགྲོ་ཡིན་རྗེས་ལ་གང་ལ་འགྲོ་ཡིན་པ་བ་གི་ད་ལྟ་སི་ཊེཇ་གི་མདུན་གྱི་བསྡད་ས་ཤོད་ར། དེ་གི་ཕུལ་པེག་རེད་ཤག་ཚང་མ་བསྡད་ས་དམ་ཚ་ཤག་ང་ཚོ་སེག་ཤན་གང་སེག་ཤན་གཉིས་པ་དེ་ལ་འགྲོ་ཡིན་པ། མི་ཌལ་དེ་ལ་བསྡད་ཡིན་པ། འོ་འདི་ལ་སིཊ་འདུག་ཨ་ནི་འོ་འདི་ལ་ང་ཚོ་བསྡད་ས་ར། ང་ཚོ་དུས་ཚོད་ཏག་ཏག་འགྲོ་ལེ། ཆུ་ཚོད་དང་པོ་ཆུ་ཚོད་1་དང་ཕྱེད་ཀ་སྔོན་ལ་སླེབས་ཡིན། ང་ཚོ་ཆུ་ཚོད་1་དང་ཕྱེད་ཀ་སྔོན་ལ་ལྟད་མོ་འགོ་མ་ཚུགས་སྔོན་ལ། འོ་འདི་ཕྱིན་བ་ཚང་མ་གང་ཚ་ཤག Thank God མི་ཌལ་ལའིན་འདི་འདུག་ར། མི་ཌལ་ལའིན་ལ་ད་དཀྱིལ་མ་བར་འདི། འདི་སྒང་འདི་འདུག་ར། ཨ་ནི་རྗེས་ལ་མི་གཅིག་སླེབས་མི་གཅིག་སླེབས་ར། རྗེས་ལ་ཏག་ཏག་ཤག་རྗེས་ལ་མི་བསྡད་ས་མ་རག་མི་པུ་ར་ཟུར་ལ་བསྡད་ཤག་ཁ་ཤས་ཡ། སོ་ཡ་གང་ཅི་ཡག་པོ་བྱུང་སོང་། ཨ་ནི་རྗེས་ལ་ལྟད་མོ་འགོ་བཙུགས་མ་གཞན་ཕན་ལ་ཡ་སི་ཊེཇ་སྒང་ལ་སླེབས། ད་འདི་ཚང་མ་ཁྱོད་རང་བརྙན་ཐུང་ནང་མཐོང་ཡོད་ར། ངས་ཁྱོག་སི་ཁྱོག་སི་རྒྱག་ཡི། ཁ་ཅིག་ང་ཚོ་བསྡད་ས་ཐག་རིང་པོ་ཡི་སོང་ཙང་ཡོད་ཡག་པོ་དཔེ་ཛུམ་འཐེན་ན་ཛུམ་འཐེན་ན་ར་ནི་ག་རེ་སི་ཀི་རིན་འདི་འདི་བྱེད་འདུག་ད་བྷ་ལར་ཆགས་འདུག་ད། འདི་ག་གློག་ཡག་པོ་ཡོད་མ་ར། ཁ་ཅིག་ལ་ནི་ཧོལ་གྱི་གློག་གང་ཚ་སྤར་མི་འདུག་སི་ཊེཇ་གཅིག་པུ་ག་ཞིག་གློག་སྤར་ཤག་སོ་དེ་བཞིན་ཨི་ག་ཡག་པོ་མཐོང་མི་འདུག་སོ་དེ་བཞིན་ངས་ཀམ་པི་ལིཊ་རྒྱག་མེད་ན་ང་རང་ག་ལ་གང་འཚམ་ཞིག་རྒྱག་ཡིན་ར། འོ་འདི་བྱས་ཨ་ནི་ཁོ་རང་གི་སྙིང་རྗེ། ཁོ་རང་གི་འདི་ག་ལབ་དགོས་རེད་ད། དབྱིངས་དང་མཉམ་དུ་ལ་ཨ་ནི་ཁོ་རང་གི་གཞོན་སྐྱེས་འདི་ཚོ་དང་ཨ་ནི་གོ་རྟོགས་སྤེལ་ཆེད་དུ་ཁྱོད་ཁོ་འདི་མུ་བི་འདི་བཟོས་ཡིན་ལབ་ས་ར། ཨ་ནི་ད་ག་ནང་བཞིན་འདི་ཁོ་གི་གཅིག་དཔེ་ཡག་པོ་ལབ་སོང་། ང་དཔེ་སྣང་བ་འགྲོ་སོང་ར། ཨ་ནི་འདི་ལྟད་མོ་འདི་ཆོལ་ཁ་ཆོས་ལུགས་འདི་མི་འདུག་ཅིག་ཁམས་ག་ཅིག་ལྟད་མོ་རེད་ལབ་འགྲོ་འདུག་དབུས་གཙང་ག་ཅིག་ལྟད་མོ་རེད་ལབ་འགྲོ་འདུག་ཨ་མདོ་ག་ཅིག་ལྟད་མོ་རེད་ལབ་འདི་གས་མ་རེད་ལབ། ཁོ་རང་ཚོ་གི་ད་ལྟ་Four Rivers Six Rajyas གི་ཁོ་རང་ཚོ་གི་ང་རང་ཚོ་བོད་ང་རང་ཚོ་གོང་ས་མཆོག་ང་རང་ཚོ་གི་རྩ་བའི་བླ་མ་ཆེད་དུ་སྐུ་ལས་བསྐྱོན་བཞག་པ་ནི་བི་ཌིའོ་ཞིག་རེད་ལབ་ས། འདི་ཕྱིན་ན་སྤུ་ཚོ་དབྱར་སྐྱིད་ལ་ཡོད་ར། ཨ་ནི་འདི་ད་དེ་རིང་མི་མང་དེ་འདྲ་མང་པོ་སླེབས་ཤག་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་མེད་པ་དཔེ་ཁོ་རང་ད་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གིས་ད་རྒྱབ་སྐྱོར་བྱས་ནས་སླེབས་ཤག་ཁོ་རང་དཔེ་དགའ་པོ་བྱུང་སོང་འདི་གསུངས་སོང་། དཔེ་ཡག་པོ་ལབ་སོང་། འདི་དངོས་གནས་རེད་པ། ཆུ་བཞི་སྒང་དྲུག་ལབ་ཡ་དེ་ཁམས་གཅིག་པུ་རེད་བསམ་གྱི་འདུག་ངས་ཁོ་རང་ཚོ་གི་འདི་དཀའ་ལས་རྒྱག་རྒྱུ་ཁོ་རང་ཚོ་གི་ཅིག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དེ་ཚོ་ཚང་མ་ཅིག་བོད་སྤྱི་པའི་དོན་དུ་དང་ཅིག་གོང་ས་མཆོག་གི་སྲོག་ལ་ཉེན་ཁ་མ་སླེབས་ཆེད་དུ་འདི་ཆུ་བཞི་སྒང་དྲུག་གི་ཁོ་རང་ཚོའི་དཀའ་ལས་སྐྱོན་ཞབས་འདི་ང་རང་ཚོ་ཚང་མ་ཆེད་དུ་རེད། ཁོ་རང་གི་ལབ་སོང་། མུ་བི་འགོ་མ་བཙུགས་སྔོན་ར་འདི་ཚང་མ་ཆེད་དུ་བཟོས་ཡིན་ལབ་སོང་། ཨ་ནི་གོང་ས་མཆོག་གི་ད་ལྟ་འཁྲུངས་སྐར་དགུང་གྲངས་90་ཕེབས་པའི་སྐུའི་འཁྲུངས་སྐར་ལ་ནི་ཁོ་རང་གི་བརྙན་པ་ཡིན་ལབ་ནི་ཁོ་རང་དེ་འདྲའི་གསལ་བསྒྲགས་བྱས་སོང་ར། ཧང་སང་ཡག་པོ། ཨ་ནི་དེ་རྗེས་ལ་ནི་ང་ཚོ་མུ་བི་འགོ་བཙུགས་སོང་། འགོ་བཙུགས་པ་ད་ར་མུ་བི། Oh my God, opening starting འདི་ར། རེ་ཞིག་ཨ་མ་དངོས་གནས་ཁོ་རང་ལ་ད་ང་འདི་ཡོད་ཡོད་ག་ན་ངས་བྱེད་འདི་ཡ། ཡིན་ན་སྡུག་ཅག་མ་བསམ་ར་བྱེད་ར། ཨེ་འདྲ་ཡག་པོ་བཟོས་ཤག་ར། སི་ཀི་རི་ནིང་ཡོད་ཡོད་ཡག་པོ་འདུག་ར། སའུན་ཌི་ཡོད་ཡོད་ཡག་པོ་འདུག་ར། ཨ་ནི་སིན་ལ་དཔའ་བའི་མི་འདི་ཁ་ལོ་སིན་ལ་དཔའ་བའི་མུ་ཁ་ལོ་ད་མིའུ་ཛིག་ཡོད་ར། མིའུ་ཛིག་ལབ་ན་གཞས་གཅིག་པུ་མ་ར་ཡང་ཅིག་རྒྱབ་ལོགས་ལ་སྐད་བཅུག་སྟངས་དང་སྐད་ག་བ་ལ་ཆེན་པོ་བཏང་དགོས་རེད། སྐད་ག་བ་ལ་ཆུང་ཆུང་བཏང་དགོས་རེད། སོ་ལིཌ། ཨ་མ་ང་ད་ཧང་སང་ང་ད། ཨ་མ་ག་སྐད་ཡོད་ཡག་པོ་སོད་ད་ཡོད་ཡག་པོ་སོད་ད་ཨེ་འདྲ་ཁོ་ར་ལབ་འདི་ང་སྐར་མ་50་ད་ང་ཨེ་འདྲ་ལབ་འདི་ཡིན་ད། ཨ་འདི་འདི་ག་ལེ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 ་མ་འགྲོ་ར། ད་ང་རང་གི་མི་ཚང་མ་གི་བསམ་ཚུལ་ཁ་ཁ་ར་ང་རང་གི་བསམ་ཚུལ་བཤད་ཀྱི་ཡོད་ར། ཀི་མ་སི་ལ་ཏིས་ཅིག་ད་རྒྱ་མི་འདི་ཚོ་སྟོན་རྒྱ་མི་གི་ཁོ་ནང་ལ་ད་ག་ལེ་འགྲོ་བྱེད་དུས་ཏིས་ཅིག་ད་དངོས་ཡོད་གནས་ཚུལ་ད་རེད་དེ་ཡིན་ན་ཏིས་ཅིག་ད་ང་རང་གི་མཐོང་སྟངས་འདི་ལབ་ཀྱིན་ད་ཡ་གི་སྡུག་ཅག་འདི་དགག་པ་འདི་གི་རྒྱག་གི་མེད་ར། ཏིས་ཅིག་ལྷོད་ལྷོད་ཚ་དྲགས་རྒྱུ་རུ་མཐོང་ཏིས་ཅིག་ཡོད་ཨ་ནི། འོ་འདི་གཅིག་པུ་མ་རེད་ཡ། སིན་ཁ་ཤས་ལ་ཡི་ཏིས་ལྷོད་ལྷོད་ཏིས་དེབ་འོ་འགྲོ་མཐོང་སོང་ཡ། ད་འདི་ང་རང་བསམ་ཚུལ་དངོས་གནས་བཤད་ཀྱི་ཡིན། ང་རང་སྤྱི་བཏང་གི་ག་རེ་ཡིན་ན་རེད། ཅིག་སོང་རི་བིའུ་བྲིས་ཀྱི་ཡོད་ན་རེད། ག་རེ་ཡིན་ན་རེད། ང་དངོས་གནས་ཁོ་རང་ལབ་ཡོད། ཁ་ལག་རི་བིའུ་ཡིན་ན་རེད། ང་དངོས་གནས་ལབ་ཡོད་ར། སོ་འོ་འདི་ཏིས་ཅིག་དེ་པོ་འདུག་ཨ་འདི་རྗེས་ལ་ཡང་ཕའི་ཊིང་སླེབས་ས་ཨ་མ་ཕའི་ཁོ་ཚོ་རྩེ་ཀྱང་གོང་ས་མཆོག་ལ་ཞུ་ག་འགྲོ་ད་ང་ཚོ་ཅིག་ཕར་འགྲོ་དགོས་རེད་ལབ་བྱས་ད་སྲོག་ལ་ཉེན་ཁ་སླེབས་ཚར་ཤག་ད་ང་ཚོ་འགྲོ་དགོས་རེད། འདི་གོང་ས་མཆོག་ལ་ཡང་བཀའ་འདྲི་ཞུས་བྱེད་དུས་སྐབས་སུ་གོང་ས་མཆོག་ཡིན་ནའི་མོས་མཐུན་བྱས། ཨེ་འགྲོ་བྱེད་དུས་སྐབས་སུ་ཡང་ཏིས་སེམས་པ་སྐྱོ་པོ་འགྲོ་བྱས་ནི་དེ་ནས་ཁོ་ཚོ་འཛིང་དང་པོ་ངེད་ལ་ཁོ་རང་ཚོས་ག་རེ་གཅིག་ཚོར་བ་གཅིག་ག་རེ་གི་སྙིང་རྗེ་མོ་མཐོང་སོང་ལབ་ན་ངེད་ཀྱིས་ཁོ་རང་ཚོས་བཏུང་ཨ་ནི་གཞས་འགྲོ་བཏང་ཨ་ནི་གཞས་འཁྲབ་བྱེད་ད་ཨ་མ་ཡའི་སྙིང་རྗེ་མོ་མཐོང་སོང་། འདི་གི་ཅིག་ཡོད་ར། བི་ཌིའོ་བཟོས་སྟངས་ད་ཅིག་བི་ཌིའོ་ཁ་ལོ་སི་ལོ་མོ་ག་བ་ལ་བཞག་དགོས་ཡོད་ཅིག་ཡོད་ར། ད་ང་ཚོ་ཁ་ལོ་ཡུ་ཊུབ་བཟོ་དགོས་ར་ཏིས་ཏིས་འོ་འདི་འདྲ་ལ་ཨིན་འདུག་སོ་དེ་བཞིན་འོ་དེ་འདི་འོ་དེ་སེག་ཤན་ཅིག་མི་འདུག་ཡའི་སྙིང་རྗེ་མོ་མཐོང་སོང་། ཡའི་སྙིང་རྗེ་བི་ཌིའོ་ཨེ་ཌིཊ་བྱེད་སྟངས་ཡའི་སྙིང་རྗེ་བྱེད་ཤི། འོན་ཏེ་གཅིག་སྙིང་རྗེ་མོ་མཐོང་སོང་ར། ཨ་ནི་ཕའི་ཊིང་ཚོ་ད་ཡིན་པ་ཨ་མ་ཕའི་ཊིང་བྱེད་ཕའི་ཊིང་ཚོ་ད་ར་མིའུ་ཛིག་རྒྱབ་ལོགས་ཀྱི་སའུན་ཚོ་ཡོད་ཡག་པོ་བླུགས་ཤག་ཨིན་ཇི་མུ་བི་འདྲ་བླུགས་ཤག་དངོས་གནས་ཁོ་ར་དེ་ད་ངས་དངོས་གནས་རི་བིའུ་བྲིས་ཡོད་ར། ང་རང་ཧང་སྐོར་སོང་སོང་། ངས་ལ་ཡི་ད་ར་ཨ་མ་ག་ག་མིའུ་ཛིག་ག་འདྲ་ག་ག་གི་ལ་སོ་ཡོད་ཡག་པོ་ཡོད་ཡག་པོ་བླུགས་ཤག་ལ་ས། འོན་ཏེ་རེད་ཤག་ར། པོ་ཛི་ཊིབ་གུཌ་པོའིནཊ་ཡོད་ཡག་པོ་འདུག་ར། མང་པོ་འདུག་ཨ་ནི། ད་འོ་དེ་དལ་པོ་འདུག་ལབ་དེ་ཏིས་ད་དེ་རེད་ཤག་ང་རང་ལ་དལ་པོ་རེད་ཤག་ཡིན་ནའི་ཨོ་ཝར་ཨོལ་དཔེ་ཡག་པོ་འདུག་ཨ་ནི་ལཱ་སི་ལ་ཨ་ནི་སྐུ་མདུན་ཨ་ནི་ཁ་ལོ་ད་ཞེ་ས་མ་ཞུས་ན་ལམ་ཁ་ནས་ཁྲིད་འགྲོ་དུས་སྐབས་སུ་ཨ་ནི་སྐུ་མདུན་དཔེ་ཐང་ཆད་ད་ཉིན་མཚན་མཚན་ལྔ་ཁོང་ཚོ་ཁྲིད་འགྲོ་འདུག་ཨ་ནི་ཐང་ཆད་ཨ་ནི་རྟ་ཁ་ལ་ཞུ་ཡོད་དུས་སྐབས་སུ་ཨ་ནི་མ་རེད་ཐང་ཆད་བྱེད་དུས་སྐབས་སུ་མ་སེམས་པ་ཕངས་སོང་དཀོན་མཆོག་གསུམ། ཨ་ཙི་བསམ་སོང་གོང་ས་མཆོག་ཨེ་འདྲའི་ཁ་ལོ་བར་ད་དཀའ་ལས་བརྒྱབ་ནས་ཕེབས་འདུག་ཨ་རེད་བསམ་པའི་ཆོག་ད་ང་ཚོ་ལྟད་མོ་དེ་མ་ལྟ་བར་དུ་ང་ཚོ་སྒྲུང་ཁོ་ན་གི་ང་ཚོ་མིག་ནས་དངོས་སུ་མཐོང་ཡོད་མ་རེད། མཐོང་དུས་མ་མཐོང་དུས་སྒྲུང་གཅིག་པུ་གི་ང་ཚོ་ཚོར་བ་ལེན་ཐུབ་མི་འདུག་ཨ། སོ་དེ་རིང་ལྟད་མོ་དེ་ལྟ་དུས་སྐབས་སུ་ང་ཚོ་ཚོར་བ་ལེན་ཐུབ་ཡོད་ཆོག་ཨ་ནི་ཁོ་རྦད་ཁོ་ར་ཐང་ཆད་རྦད་ཁོ་ར་ད་འགྲོ་མ་ཐུབ་ཡ་འདྲ་ཆགས་དུས་སྐབས་སུ་ཨ་ནི་མི་ཚང་ཞིག་ནང་བསྡད་ག་འགྲོ་འདུག་ཡ། Oh my god, I was like my ང་ཧར་དེ་ད་རྦད་ཁོ་ར་ཟུག་ཁོ་ར་རྒྱག་ཡ་ཆོག་ཡ། ཨ་འདི་བྱེད་ར། ཨ་ནི་གཉིས་པ་དེ་ལ་ག་རེ་འདུག་ད་རུང་ཨི་མོ་ཤ་ནལ་མོ་མེན་ཊི་ལབ་ཡོད་ད་གཅིག་འོ་དེ་ཆགས་ས། གཉིས་པ་དེ་ལ་ག་རེ་ཆགས་ས་ལབ་ན། ད་ལྟ་དགོན་པ་གི་སྐུ་ཞབས་ཡིན་ན་ད་མཁན་པོ་ཡིན་ན་སློབ་དཔོན་ཡིན་ན་ད་གཅིག་རེད་ཤག་གང་ཅི། ཁོ་གྲོངས་དུས་སྐབས་སུ་དམག་འཛིང་གྲོངས་ཀྱི་འདུག་ཨ་ཡ། ཨ་ནི་རྟ་མགྲིན་ལ་རྟ་མགྲིན་ཨར་ཊསི་གིས་ཁོ་ལ་འཐམ། ཨ་ནི་རྟ་མགྲིན་ཨར་ཊསི་གིས་ཁོ་རང་གི་སྐད་ཁོ་རང་རྒྱག་ཆེད་དུ་ཨ་མ་འོ་འདི་ཡང་ཚོར་ཡོད་ཞེ་ན་ཚོར་ལེ་ཟེར། ཨ་ནི་འོ་འདི་བྱས། ཨ་ནི་འདི་རྗེས་ལ་ཨི་མོ་ཤ་ནལ་མོ་མེན་ཊི་ད་ཆེ་ཤོས་དེ་ག་འདི་ལེ་ཟེར་ལབ་ན། ཨ་ནི་གོང་ས་མཆོག་ད་བོད་ནས་ཚུར་ག་ལབ་དགོས་རེད། ད་ཕར་རྒྱ་གར་ལ་རྒྱ་གར་ས་མཚམས་ལ་སླེབས་དུས་སྐབས་སུ་ཨ་ནི་གོང་ས་མཆོག་གིས་ད་རྒྱ་གར་གྱི་ཨེ་འདྲ་ས་མཚམས་གེ་ཊི་ཨེ་འདྲ་ཡོད་ར། ད་བྷ་ར་ཨེ་འདྲ་ཁྲིད་ད་ཁོང་ཚོས་གེ་ཊི་བཟོས་ཤག་ད། ཨ་ནི་འོན་ཏེ་ད་རྒྱ་གར་ས་མཚམས་ན་ཡར་མ་རྒྱ་གར་གྱི་ས་ཆ་ན་ཡར་མ་ཚུད་སྔོན་ནས་ཨ་ནི་མར་ཁ་ལོ་ཅིག་བྱས། ཨ་ནི་བོད་ལ་ཕར་ཨ་འདྲ་ཕྱིན་ནས་གཟིགས་ཀྱི་འདུག་ད་ལྟ་གི་འདུག་འདྲ་ཕྱིན་ད་ཞེ་ས་མ་ཞུ་ན་འདྲ་ཕྱིན་ད། ཨ་ནི་ཚོར་བ་ཅིག་ཡོད་ར། ད་སོ་སོ་ལུང་པ་གཡུག་ནས་འགྲོ་ཡ་གི་ཚོར་བ་ཆེ་ར། འོ་དེ་ཚོར་བ་དེ་སྟོན་གྱི་འདུག་དཔེ་སྙིང་རྗེ་མོ་སྟོན་གྱི་འདུག་འོ་དེ་ཡ། ཨ་ནི་ཁོ་རང་ད་གོང་ས་མཆོག་ཁོང་ད་དཔེ་མིག་བཙུམ། ཨ་ནི་ཁོ་རང་གི་དཔེ་ག་ལབ་དགོས་རེད། ད་ཡིད་སྐྱོ་བ་གི་བིའུ་འདྲ་དེ་ད་བིའུ་སི་ཀི་རིན་འདྲ་སྟོན་གྱི་འདུག་སི་ཀི་རིན་ལ་ད་སེམས་པ་ཡིད་སྐྱོ་ཡིན་པ་འདྲ་ད་ག་ལབ་དགོས་རེད། དཔེ་བློ་ཕམ་པོ་བྱུང་། ད་བྱུང་ར་དངོས་གནས་ར་བ་དེ་ཚོ་གོང་ས་མཆོག་ཕ་ཡུལ་སོ་སོ་བོད་ལུང་པ་གཡུག་ནས་སླེབས་དགོས་དུས་སྐབས་སུ་དཔེ་བློ་ཕམ་ཡོད་ར། ད་འདོད་པ་མེད་ནས་ད་གཡུག་དགོས་ཐུག་ར། ད་རྒྱ་མི་གི་དཀའ་ངལ་སྤྲད། ཨ་ནི་འོ་དེ་ཚོར་བ་དེ་སྟོན་གྱི་འདུག་ཡ། འོ་དེ་ཚོར་བ་སྟོན་སྟངས་དེ་ཡོད་ཡོད་སྙིང་རྗེ་སྟོན་གྱི་འདུག་ཡ། མ་གོང་ས་མཆོག་མ་ཁ་ལོ་ཕྱི་ར་དང་པོ་ངེད་ལ་རྒྱ་གར་གྱི་ཡ། རྒྱ་གར་གྱི་ས་ཆ་ལ་ཡ་གོམ་པ་མ་རྒྱག་ངེད་ནི་མ་ཁ་ལོ་ཕྱི་ནི་ཕ་ད་ནི་མིག་བཙུམ་ཚོར་བ་ལིང་ད་ཨ་མ་ང་འོ་འདི་འོ་འདི་སེམས་པ་སྐྱོ་ཤོས་བྱུང་ང་མིག་ཆུ་འཁོར་འཁོར་སོང་ས། འོ་འདི་རེད་ཤི་ད་འོ་གང་ཅི་ཨོ་ཝར་ཨོལ་སུ་པར་རེད་ཤི་ཡ། In the middle ཏིས་དལ་བུ་འགྲོ་ཤི་འདུག་ར་ད་སྡུག་ཅག་འདུག་ལ་ཡིན་མ་ཡང་དལ་བུ་འདུག་ཏིས་ལྷོད་ལྷོད་ལྷོད་དྲགས་ཤག་ཡོད། དཔེ་ལྷོད་ལྷོད་ཚ་དྲགས་ཉོ་བས་བྱས་འོ་འདིར་གཞན་པ་ཡང་ཨོ་ཝར་ཨོལ་དཔེ་སོ་ལིཌ་འདུག་ཨེག་ཊར་ཨེག་ཊར་སི་ཚོ་ཡོད་ཡོད་ཡག་པོ་འདུག་ར་ཨེག་ཊིང་སོ་ལིཌ་འདུག་ཨ་ནི་ད་ལྟ་མེན་རོལ་བྱེད་མཁན་ཞིག་འདུག་ཨ་མ་མ་མ་སུ་པར་ཨ་ནི་དང་པོ་དང་པོ་ལ་ཕའི་ཊིང་ཅིག་བྱེད་འདུག་འོ་དེ་དུས་སྐབས་སུ་ད་གཅིག་དེ་ད་མེན་རོལ་མོ་ཁོ་རང་རང་རེད་འདུག་འདི་མཉམ་དུ་ལ་གཅིག་འདུག་བུ་གཅིག་འོ་འདི་ཡོད་ཡོད་ཡག་པོ་འདུག་ཨེག་ཊིང་སོ་ལིཌ་འདུག་ཚང་མ་ཡག་པོ་འདུག་ད་གཅིག་གཉིས་མིན་པ་བྱས་ད་ཁོ་རང་གཉིས་ཀྱི་ཁོ་རང་གཉིས་མང་པོ་སྟོན་གྱི་འདུག་འདི་བྱས་ངས་ཁོ་རང་གཉིས་མང་པོ་སྟོན་གྱི་འདུག་ཁ་ནས་ཡོད་ཡོད་ཡག་པོ་འདུག་ཚང་མ་ཡག་པོ་འདུག་ད་གཅིག་མིན་གཉིས་མིན་ཚང་མ་ཡག་པོ་འདུག་ཨེག་ཊིང་ཡག་པོ་འདུག So, Four Rivers Six Strangers, all the crew member, all the actor, actress, all the, not all the director, producer, super, super, super རེད་ཤག་དངོས་གནས་ཁྱེད་གཞན་ཕན་ལགས་ཁྱེད་རང་གིས་དེ་མུ་བི་དེ་བཟོས་ནས་ཅིག་ལོ་གཞོན་གཞོན་མང་པོ་ཅིག་ལ་མིག་གདངས་ཡ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ལོ་གཞོན་གཞོན་མང་པོ་ཅིག་ལ་མ་འོངས་པ་ལ་སོ་སོ་བོད་དོན་ཐོག་ལ་བཤད་དགོས་དུས་སྐབས་སུ་དེ་འདྲའི་ཊོ་པིག་དེ་འདྲའི་སླེབས་ན་འདི་ག་ལ་སྤོབས་པ་བྱས་ནས་སྐད་བཀྱགས་ནས་བཤད་ཐུབ་རེད་བསམ་གྱི་འདུག་དེ་རིང་མི་མང་པོ་ཅིག་གིས་ལྟ་ཡོད་རེད། ལྟད་མོ་ལོ་ཆུང་ཆུང་མང་པོ་སླེབས་འདུག་སོ་འདི་ཧང་སང་ཡག་པོ་མཐོང་སོང་། ཨ་ནི་གཞན་ཕན་ལགས་ལ་ལྟད་མོ་འདི་བཟོས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ང་རང་བརྙན་བཟོ་མཁན་ཡིན་པའི་ཆ་ནས་ཁྱེད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ད་ག་ནང་བཞིན་མུ་མཐུད་ནས་ཨ་ནི་ང་རང་ཚོའི་བོད་པའི་གི་བོད་མི་མང་གི་བོད་པ་མི་མང་གི་རྒྱབ་སྐྱོར་བྱེད་སྟངས་དེ་ལ་གཅིག་གཅིག་ལུང་པ་ས་ཆ་ཡུ་རོབ་སུད་སི་གཅིག་པུ་མ་རེད། ས་གནས་ག་བ་ས་ཆ་ག་བ་རེད། ཕྱི་རྒྱལ་ཡུལ་གྲུ་ག་བ་རེད། ཁྱེད་རང་གི་དེ་མུ་བི་དེ་སི་ཀི་རི་ནིང་བྱས་ཡོད་ན་ཨ་ནི་ང་ཚོས་ད་འདི་ག་ལ་བར་ད། ཐད་གཏོང་ནང་མཐོང་གི་འདུག་ཐད་གཏོང་གཅིག་པུ་མ་རེད། བརྙན་ནང་མཐོང་གི་འདུག་ཨིན་ཊར་ནེޓ་ནང་ད་དྲ་ཐོག་ནང་མཐོང་གི་འདུག་ཚང་མ་ནང་མཐོང་གི་འདུག་ཅིག་མི་མང་གི་རྒྱབ་སྐྱོར་བྱེད་སྟངས་དེ་ད་ཧང་སང་ཡ་ཡག་པོ་འདུག་རྡོག་རྩ་གཅིག་སྒྲིལ་འདུག་སོ་ཡ་ཁྱེད་རང་གིས་གསུངས་པ་ནང་བཞིན་ཅིག་མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་མེད་པ་བྱས་ཚང་མ་རྡོག་རྩ་གཅིག་སྒྲིལ་ཕེབས་ཤག་ཐུགས་རྗེ་གནང་ཞུ་བ་ནང་བཞིན་ཁྱེད་རང་ཡིན་ན་གི་མ་འོངས་པ་ལ་མུ་མཐུད་ནས་བརྙན་དེ་འདྲས་ང་རང་ཚོ་གི་ལོ་རྒྱུས། ད་ལོ་ཆུང་བ་དེང་སང་ལོ་ཆུང་བ་ཕྱིས་སུ་སྐྱེས་རྒྱུ་ཚོ་གི་ཞེ་དྲག་ཞེ་དྲག་ཧ་མ་གོ་དུས་སྐབས་སུ་བརྙན་བརྒྱུད་ནས་སྟོན་ཐུབ་ན་ཨ་ནི་དཔེ་ཡག་པོ་མཐོང་གི་འདུག་ངས་ཡག་པོ་མཐོང་སོང་། མུ་མཐུད་ནས་ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་ད་འདི་ད་ལྟ་Four Rivers Six Strangers ད་successful ད་out of the successful the bad ཁོ་རང་ཆགས་ཚར་ཡོད། ཡིན་ནའི་མ་འོངས་པ་ལ་མུ་མཐུད་ནས་ད་རུང་དེ་འདྲའི་མུ་བི་དེ་འདྲ་བཟོ་རོགས་གནང་ཞུ་ཡི་ཡིན། ཨ་ནི་ད་གང་གདོང་པ་དེ་ཕ་ནི་ཚ་ལེ་ར་ཁ་ལག་ཟ་ཕྱིན་པ་ཐང་ཆད་ཤག་འོ་འདི་ཡིན། ཨ་ནི་མུ་མཐུད་ནས་འདི་བྱེད་རོགས་གནང་། ད་ང་རང་བསམ་ཚུལ་ཤེས་ར་ད་བསམ་ཚུལ་རིང་པོ་འགྲོ་ཆགས་དགོངས་ཀྱི་མེད་པ་ཞུས་ན་ཡིན། ད་འདི་མུ་བི་ཡིན་ཙང་ཡང་ང་བསམ་ཚུལ་གོ་ནི་ཞུགས་པ་འདུག་ང་རང་གི་ག་རེ་ཚོར་བ་སླེབས་སོང་འདི་ང་བཤད་དགོས་འདི་དཔེ་གལ་ཆེན་པོ་མཐོང་སོང་། འདི་ཞིག་ངས་བཤད་ཡིན། ཨ་ནི་ཡ་ད་ག་རང་ཡིན། ད་དེ་རིང་ངས་Four Rivers Six Strangers གི་ཨ་ནི་བི་ལོག་འདི་ལ་ངས་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་བརྙན་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དགའ་རྟགས་དང་འཛུལ་ཞུགས་བྱེད་རོགས་གནང་ཞུ་ཡིན། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། དེ་རིང་ཨོ་མཉམ་དུ་ལ་དེ་རིང་ཕ་ག་ལ་མི་མང་པོ་ཞིག་ཐུག་སོང་། དགའ་དགའ་ཕེ་མི་ལི་ཡིན། ཁྱེད་རང་རྒྱབ་སྐྱོར་བྱེད་ཀྱི་ཡོད། ཁྱེད་རང་བི་ཌིའོ་ལྟ་གི་ཡོད་ལབ་མང་པོ་ཅིག་ལ་ངེད་ར་སོ་ལམ་ཁ་ནས་ཐུག་སོང་། སྐས་འཛེག་ཁ་ལ་ཐུག་སོང་། གསང་སྤྱོད་ནང་ལ་ཐུག་སོང་། དངོས་གནས་ཁྱེད་རྣམ་པ་ཚང་མ་ལོ་ལ་ངེད་ཀྱི་བརྙན་ལྟ་བ་དེ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་ཚུར་ངོ་སྤྲོད་བྱེད་ར་དགའ་པོ་བྱུང་སོང་། ཁ་ཅིག་ཁྱེད་རང་ཚོ་གིས་ང་མཐོང་བསྡད་ཡོད་རེད་བ། ང་རང་གིས་ཁྱེད་ཚོ་ཕར་མཐོང་གི་ཡོད་མ་རེད། ང་ངོ་ཤེས་ཀྱི་མ་རེད་བ། སོ་དེ་བཞིན་ཚུར་ངོ་སྤྲོད་བྱེད་ན་ནི་དཔེ་དགའ་པོ་བྱུང་གི་འདུག་ཨ་ནི་ཡ་འོ་འདི་ཡིན། ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། ཚང་མ་ལ་རྗེས་མ་བརྙན་མཇལ་ཡོང་། ཚེ་རིང་། Wonanga, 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 Gaga family.